ད་སླེབས་ཚར་སོང་སེ་ར་ལ། ད་ཞོགས་པ་ཆུ་ཚོད་3་དང་40། ད་3་པ་ད་ད་4་པ་ཟིན་མ་ཟིན་གྱི་རེད་ཤག་ལེ། ད་འབྱོར་ཚར་ཤག་ཆ་ཚང་སེ་ར་ལ། ད་ཞོགས་པ་ཆུ་ཚོད་4་པ་ཟིན་མ་ཟིན་གྱི་རེད་ཤག་ད། ད་འགྲོ་རེད་ཤག་ལེ། ད་འགྲོ་ལེ། ད་དེ་སོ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 ་གནས་ལ་འགྲོ། ད་འགྲོ་ཨེ། ད་ལ་ལུན་སྐྱེ་མ་རེད་བས། ཕ་མ་ང་ནང་ལ། ཡ་ད་འདི་ནི་མ་འགྲོ་བསྡད་ཡོད། བསྡད་ས་འདི་ལ་ད། ད་བསྡད་ས་ག་བ་ཡོད་མི་ཤེས་ར་ཤེས་ར་ཡག་པོ་བྱུང་འགོ་ཚུགས་མི་འདུག་ད་འདི་གུ་གལ་མེབ་ལ་ཅིག་འགྲོ་བསྡད་དོན་ད་ཡིན་མིན་ཧ་གོ་གོ་མ་རེད་ད། མཚན་ན་ཆུ་ཚོད་4་དང་3་ན་ག་ནང་དུ་རེད། ཨོ་ད་ང་ཚོ་སེ་ར་འབྱོར་ཚར་སོང་། ད་སེ་ར་འབྱོར་ཚར། ད་སོ་སོ་ད་ས་བསྡད་ས་གནས་འདི་ལ་འགྲོ་བསྡད་ཡོད། ད་བསྡད་ས་འདི་ལ་ཆུ་ཚོད་ད་ཆུ་ཚོད་4་པ་ཟིན་མི་འདུག་ཞོགས་པ། ཡ་འདི་མ་འགྲོ་བསྡད་ཡོད། ད་ང་ཚོ་བསྡད་ས་འདི་རེད། ད་བསྡད་ས་སླེབས་ཚར་སོང་རེད། ད་བསྡད་ས་མཉམ་པོ་ཞེ་པོ་ཞིག་འདུག་དངོས་གནས་ཡག་པོ་ཡོད་ཤག་ཡ་ཡུ་ནོག་ཡ་ད་ང་ཚོ་བསྡད་སའི་འགྲམ་མེད་ན། ཅབ་ཏ་ཁམས་ཚན་ནོ་ཡ། ཅབ་ཏ་ཁམས་ཚན་ཟེར། དེ་ཡུ་ང་ཚོ་བསྡད་ས་ནོ་ཡ། ད་ཡིན་ཡི་ཐོག་ཁ་པོ་རུ་འདེད་འདོད་ཡ། ད་ཡིན་ནི། ད་ཙི་བི་ཤི་ཡ་དེང་རང་གི་འཁོར་ཆེན་ཡ་ཤོ་པིན་ཞིག་ཆོག་དེ་ཏི་ན་ཡང་ཐུ་ཨེན། ཆེན་ནོ་ཡ་ཨ་ཊོ་ཊེ་ཤན་ལ། ཨ་ཊོ་ཊེ་ཤན་ལ་སོང་སྟེ་དེ་ནས་ཨ་ཊོ་ན་ཆ་ཆེན་ནོ་ཁུར་ཤི་ནོ། ཁུར་ཤི་ན་ག་ལ། དེ་རུ་ཏ། ཨ་ཊོ་ཊེ་ཤན་ཨ་ཊོ་ཊེ་ཤན་ནས། ད་ཡིན་ཨ་ཊོ་ཇི་ཟུམ་དེ་ཆ་ཆེན་ནོ་ཁུར་ཤི་ན་ག་ལ། དེ་ནི་ཁུར་ཤི་ན་ག་ལ་ཐུག་ཡོང་། ཁུར་ཤི་ན་ག་གི་ནས། ཁུར་ཤི་ན་ག། 120 क्या है रे? 120 रोज जाता है रे। 120 रोज जाता है, हमको मालूम है ना। कुछ ना कर, कुछ ना कर। कितना है? कितना बोला? 120 बोला। 100 में रोज जाता है रे। रोज कस्टमर है, इधर बैठता है ना, नया वाला नहीं है रे। क्या तुम भी नया सोचा क्या? नया नहीं है ना, तुम भी लूटता है रे नया लोगों को। ད་ཡིན་ནོ་ཡ་ང་དང་ངའི་ཡ་དེ་གཉིས་ཀ་ཁུ་ཤི་ན་གར་ཆ་ཅིན་ནོ། དེ་ནས་ཁུ་ཤི་ན་གར་དང་ཅི་ཡོད་ཅི། ཁ་ལ་དེ་ཟ་དེ་ཤོ་པིན་ཅེ་ལེ་རོ། དགོན་པ་ཞིག་ཁུ་ཤི་ན་གར་གོ་ཡ་ཁ་ལ་ཁུ་ཤི་ན་གར་དགོན་པ་ཞིག་གོ་ཡ་ཁུ་ཤི་ན་གར་དགོན་པ། ཡ་ད་ངེད་ཀྱི་ཡ་དོ་ནི་ཤོ་པིན་ཅེ་ཚར་དོ། ཤོ་པིན་ཅེ་ད་ཆེ་དེ་ཡ་ཁུ་ཤི་ན་གར་ཅི་ཟ་ཆ་ཅིན་ནོ། ཤོ་པིན་ཅེ་ཚར་དོ་ཡོང་ཅི་ཅེ་བེ་ན་ཤོ་པིན། ཅི་ཉོས་པས། ཅི་ཉོས་པས་ག་གྲུབ། ཀ་བ་རེད་པས་ཨ་ལེ་ལེ། ས་མི་ཁྱི་མོ་འདུག་ག་ཚོད་འདུག་ཨ་ལེ་ཁྱི་མོ་ར་དེ་འདྲ་ཅི་ར། ཁ་ལག་ཟ་ཡ་རེད་ལེ། ད་ཁ་ལག་ཟ་ས་ནས་འགྲོ་ཡ་རེད་ད་དེ། ད་ཤོ་པིན་འགྲོ་ཡ་མ་རེད། ད་སུ་མིང་པུལ་འགྲོ་ཡ། སུ་མིང་པུལ་ལ། སུ་མིང་པུལ། བེ་ལ་ཀོ་པི་སུ་མིང་པུལ་འགྲོ་ཡ་རེད། འགྲོ་འགྲོ་འགྲོ། ད་ཡན་ཅི་ཉོ་ཅི་ཡན། ཨོ་ཡན་ཅི་ཉོ་ཅི། Oppo A19 Pro Plus. ཁྱོད་ཅི་ཉོ་ཅི། ཅི་ཉོ་ཅི། མོ་བེལ་ཉོ་ཅི། ཅི་ཀ་བར་ཉོ་ཅི། ཡ་སྦྱིན་བདག་ཡོད་ན་ཟེར་རེད། ཁོ་ལ་ཡང་ཡུ་ཆག་དོ་ལོ། ཡ་སྦྱིན་བདག་ཡོད་ན་ཡང་ཀོ་མེན་བྱེད་རོགས། འོ་ལགས་སོ། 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 མགྱོགས་ཟི་མགྱོགས་ཟི། जल्दी बैठ, जल्दी चल दोसी। Let's go. है कि नहीं? मीठा मीठा, एकदम से मीठा वाला। कितना ले रहेगा? कितना आएगा? वीडियो मारो। वीडियो मारो। एक कितना है? 50। हाँ, इतना महंगा। अपना उधर 20 रुपए मिल रहा है रे। हाँ, मिलेगा, हुबली से। हाँ, हुबली में है कि नहीं? हुबली में 20 का मिल रहा है। ཡུ་བཞི་མ་ར་ཀོ་ཀོ་ནཊ། ཡུ་བཞི་མ་ར། ཡུ་གཅིག་ལ་50་ཡིན་ལོ་ད། གོང་ཆེན་པོ་རེད་བྱས་ན། མོན་གོ་ལ་གཉིས།